སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ། ཀ་ནི་ཡ་དཱ་ཡ་མི། ལགས་སོ། སླར་ཡང་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2148་ཟླ་དང་པོའི་ཚེས་4། རེས་གཟའ་ཟླ་བའི་ཉིན། འོ་དེ་འདྲ་ཅིག་རེད། ཨ་ནི་ང་རང་ཚོ་ད་ཆོས་ཕྱོགས་ཀྱི་ཐོག་ནས་བརྩི་བ་ཡིན་པ་ཡིན་ན། ཨ་ནི་སྟོན་པའི་ད་ཆོ་འཕྲུལ། སྟོན་པའི་ཟླ་བ། ད་ཆོ་འཕྲུལ་ཟླ་བ། འོ་དེ་འདྲ་ཅིག་གལ་ཆེན་པོ་ཞིག་བརྩི་གནང་གི་རེད། ཟླ་བ་འདི་ད་ང་རང་ཚོ་ད་འབུམ་འགྱུར་ཟླ་བ་ཞུ་ཕལ་ཆེར་ཆོག་གི་རེད། རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་ད་མཛད་པ་གྲངས་ལས་འདས་པ་སྟོན་པའི་ནང་ནས་བསྡུས་ཐུབ་པའི་མཛད་པ་གཅིག་དེ་འདི་ཆགས་བསྡད་ཡོད་རེད། འོ་དེ་འདྲའི་ཅིག་གི་དུས་ཚོད་དང་སྟབས་བསྟུན་ནས། ད་དོན་གཉེར་ཅན་གྱི་ཆོས་གྲོགས་རེ་ཟུང་གིས་ད་རེ་འདུན་ནང་བཞིན་དེ། ངས་ཚིག་གཅིག་གཉིས་ལམ་གཙོ་རྣམ་གསུམ་གྱི་ད་དོན་འགྲེལ་ཟེར་རོ། ཚིག་གཅིག་གཉིས་ཞུ་ཡས་ཀྱི་གོ་སྐབས་དང་། དེ་འདྲ་ཞིག་རེ་འདུན་གནང་བ་འདི་ལ་ང་རང་ཡང་བསོད་ནམས་བསགས་ཡས་དང་། ང་རང་ཚོ་ང་ཙམ་མིན་པ་ང་རང་ཚོ་ཚང་མ་བསོད་ནམས་བསགས་ནས། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གཙོས་པའི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་ད་ཐུགས་དགྱེས་པའི་མཆོད་སྤྲིན་དུ་འགྲོ་ཐུབ་པའི་དེ་ཆགས་སོང་བསམ་པའི་ག་དུས་ན་ཚོར་བ་དང་། ཅིག་སེམས་ནང་ལ་དགའ་ཚོར་ཆེན་པོ་ཡོང་བསྡད་ཀྱི་འདུག། ད་དེ་རིང་གི་ང་རང་ཚོ་ད་ལྟ་བགྲོ་གླེང་ཞུ་ཡས་དེ། ལམ་གཙོ་རྣམ་གསུམ་གྱི་ཁྲོད། ད་མཆོད་པར་བརྗོད་པ། དེ་ནས་བརྩམ་པར་དམ་བཅའ་བ། སྣོད་ལྡན་ལ་ཉན་པར་བསྐུལ་བ། དེ་ནས་གཞུང་དངོས་བཤད་ཡོང་དུས། ཨ་ནི་ངེས་འབྱུང་བཤད་པ། བྱང་ཆུབ་ཀྱི་སེམས་བཤད་པ། ཨ་ནི་ཡང་དག་པའི་ལྟ་བ་བཤད་པ་གསུམ་གྱི་ནང་ནས་ངེས་འབྱུང་བཤད་པ་སྒང་ལ་སླེབས་བསྡད་ཡོད་རེད། ངེས་འབྱུང་བཤད་པ་དེ་ལ་ཡང་ཨ་ནི་ངེས་འབྱུང་འཚོལ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་བའི་ཐབས། ཨ་ནི་ངེས་འབྱུང་སྐྱེ་བའི་ཚད་གསུམ་ཡོད་པའི་ནང་ནས་ཁ་སང་ངེས་འབྱུང་སྐྱེ་བའི་ཐབས་གཉིས་ཡོད་པའི་ནང་ནས་ངེས་འབྱུང་སྐྱེ་བའི་ཐབས་དེ་ཡང་ཚེ་འདི་གི་སྣང་ཤས་ལྡོག་སྟངས་དང་ཚེ་ཕྱི་མའི་སྣང་ཤས་ལྡོག་སྟངས་གཉིས་ཡོད་པ། འོ་འདི་ད་ཚིག་འགྲེལ་ཟེར་རོ། དོན་བསྡུས་བྱས་ནས་ཞུས་ཚར་བ་ཡིན། ད་དོན་བསྡུས་ཞུ་ན་ད་རྒྱས་པོ་བཤད་མཁན་མེད། ང་ཤེས་ཀྱི་མེད། ད་དེ་རིང་ད་ངེས་འབྱུང་སྐྱེ་བའི་ཐབས་འདི་འདྲ་ཡིན་པ་ཡིན་ན་ངེས་འབྱུང་འཚོལ་དགོས་པ། ངེས་འབྱུང་སྐྱེ་བའི་ཐབས་ལམ་འདི་འདྲ་ཡོད་པ། དེ་ནས་ངེས་འབྱུང་སྐྱེ་བའི་ཚེ། ད་ངེས་འབྱུང་སྐྱེ་བའི་ཐབས་འདི་འདྲ་ཡིན་པ་ཡིན་ན། ངེས་འབྱུང་སྐྱེ་ཡོང་དུས་མཚམས་ག་འདྲའི་སླེབས་ཚར་བའི་རྗེས་ལ་སླེབས་ན་ད་ངེས་འབྱུང་སྐྱེ་གི་རེད་བསམ་པའི། ད་ངེས་འབྱུང་ངེས་འབྱུང་ཞུ་ཡས་དེ་བསམ་བློ་ཞིག་རེད། བསམ་བློ་དེ་ལ་ཡང་བསམ་བློ་ང་རང་ཚོ་ད་ཡག་སྡུག་མང་པོ་ཞིག་ཡོང་གི་རེད། འཁོར་བ་ལ། འཁོར་བའི་བདེ་བ་ལ་ཞེན་པ་གཏིང་ནས་ལོག་པའི་བསམ་བློ་དེ་ལ་ད་ངེས་འབྱུང་གསུང་གི་ཡོད་ས་རེད། རེད་བ། དེ་ཡང་བཅོས་མ་མ་ཡིན་པ་ཞིག་དགོས་རེད། གཅིག་བཅོས་ནས་ཞེན་པ་ལོག་པ་མིན་པ། དང་པོ་ཐོས་པ་བྱས། བསམ་བློ་བཏང་། སྒོམ་བརྒྱབ། སྒོམ་བརྒྱབ་ནས་ད་ངམ་ངམ་ཤུགས་ཤུགས་ཀྱིས་དེ་འདྲའི་ཅིག་འཁོར་བའི་བདེ་བ་གི་འཁོར་བའི་འདོད་ཡོན་དང་། ཨ་ནི་འཁོར་བའི་དཔལ་འབྱོར་ལ་སོགས་པ་ལ་ཅིག་བསམ་བློ་འཁོར་བ་ཙམ་གྱིས་ཨ་ནི་ཞེན་པ་གཏིང་ནས་ལོག་ཡས་ཀྱི་བསམ་བློ་ནམ་སྐྱེས་པ་ན་དེ་ནི་ང་ཚོ་ངེས་འབྱུང་སྐྱེས་པ་ཟེར་ནས་འོ་དེ་འདྲ་ཞིག་གསུང་གི་ཡོད་རེད། དེ་གཙོ་བོ་ཡོང་ཡ་ལ་ཁ་སང་ཞུས་པ་ནང་བཞིན་ང་རང་ཚོ་ཚེ་འདི་གི་སྣང་ཤས་ལྡོག་ཡོང་དུས་དལ་འབྱོར་རྙེད་དཀའ་བ་བསམ་པ་དང་འཆི་བ་མི་རྟག་པ་བསམ་བློ་གཉིས་བཏང་དགོས་རེད་ཞུ་ཡ་དེ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ཞུ་ཡ་དེ། དེ་ནས་གཉིས་པ་དེ་ལ་ཚེ་ཕྱི་མའི་སྣང་ཤས་ལྡོག་དགོས་དུས་ཨ་ནི་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་ཞུ་ཡ་དེ། འོ་དེ་གཉིས་ད་ཚེ་འདི་གི་སྣང་ཤས་ལྡོག་ཡ་ལ་ཐབས་ལམ་གཉིས་རེད་བ། ཚེ་ཕྱི་མའི་སྣང་ཤས་ལྡོག་ཡ་ལ་ཐབས་གཉིས་ཡོད་པའི་ནང་ནས་ད་ང་ཚོ་བློ་ལྡོག་རྣམ་བཞི་ཞུ་ན་ཡང་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཞུ་ན་ཡང་རེད། འོ་འདི་ང་ལ་ཚང་བསྡད་ཡོད་རེད། དེ་འདྲ་སོང་ཙང་ཁ་སང་ལས་རྒྱུ་འབྲས་ཀྱི་རྣམ་གཞག་དེའི་ནང་ནས་ཀྱང་སྡིག་པའི་ལས་ཀྱི་འབྲས་བུ་དེ་ལ་སྡུག་བསྔལ་དང་། དགེ་བའི་ལས་ཀྱི་འབྲས་བུ་དེ་ལ་བདེ་བ་ཡོང་གི་ཡོད་པ་འདི་ཁ་སང་རོབ་རོབ་རེ་ཞུས་པ་རེད། ལས་དེ་ལ་ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། ད་འདི་ང་རང་ཚོ་ལ་ཉིན་རེ་ཉིན་རེ་གི་ང་རང་ཚོའི་བྱ་བཞག་ལ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ལ་སྦྱར་ཐུབ་པ་ཡིན་པ་ཡིན་ན། འདི་ང་རང་ཚོ་ད་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཝིཊ་ནེས་ངོ་མ་དེ་ཆགས་བསྡད་ཡོད་རེད། དེ་དེས་དྲངས་པའི་ད་སྡུག་བསྔལ། མི་དགེ་བའི་ལས་ཀྱི་ད་སྡུག་བསྔལ་དེ་ལ་སྡུག་བསྔལ་བརྒྱད་བསམ་པ། དྲུག་བསམ་པ། གསུམ་བསམ་པ་རེད་བ། ཨ་ནི་མང་པོ་ཞེ་པོ་ཡོད་རེད། འདི་ཁ་སང་ཆ་ཚང་ཞུས་ཚར་བ་རེད། དེའི་ནང་ནས་ཀྱང་ང་རང་ཚོ་ལ་ནམ་རྒྱུན་ནས་ཡོང་བསྡད་ཀྱི་སྡུག་བསྔལ་རེད་བ། ང་ཚོ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་བཙལ་མ་རྙེད་པའི་སྡུག་བསྔལ། འདི་ང་རང་ཚོ་ནམ་རྒྱུན་ནས་ཡོད་པ་བཟོ་རེད། འདི་ཡང་ཡང་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨོ་ད་མི་སྡུག་པ་དང་འཕྲད་པ་ཡོང་དུས་སྡུག་བསྔལ་ཅིག་སླེབས་ཡོང་དུས། ཨ་ནི་སྡུག་པ་དང་སོ་སོ་གཉེན་ཉེ་དང་བྲལ་ཡོང་དུས་ཡང་ཅིག་སྡུག་བསྔལ་ཅིག་སླེབས་ཡོང་གི་འདུག་ད་ཡོད་ན་ཡང་ཡོད་པའི་སྡུག་བསྔལ། མེད་ན་ཡང་མེད་པའི་སྡུག་བསྔལ་རེད་བ། གཉེན་ཉེ་ཚན་མེད་ན་ཡང་མེད་པའི་སྡུག་བསྔལ་ཅིག་སླེབས་ཡོང་གི་འདུག་བ། གཉེན་ཉེ་ཚན་ཡོད་ན་ཡང་ཡོད་པའི་སྡུག་བསྔལ་ཅིག་སླེབས་ཡོང་གི་འདུག་དགྲ་མེད་ན་ཡང་མེད་པའི་སྡུག་བསྔལ། ཡོད་ན་ཡང་ཡོད་པའི་སྡུག་བསྔལ། འོ་ད་སྡུག་བསྔལ་རྐྱང་རྐྱང་རེད་འདུག་བ་གསུངས་རེད། དེ་ལས་ཀྱང་ལྷག་པ་དེང་སང་གི་དུས་ཚོད་དེ་ལ་ང་རང་ཚོ་ག་རེ་ཞུ་དགོས་རེད། ད་ལྟ་ཅིག་ཕྱི་གི་དངོས་པོ་ཡར་རྒྱས་ཤུགས་ཆེན་པོ་ཅིག་འགྲོ་ཡོང་དུས་ད་དཔལ་འབྱོར་གྱི་འགྲན་རྩོད་ཞེ་པོ་ཡོད་རེད་བ། ད་ཚོང་པ་ཚོ་ཁོ་རང་ཚོ་ཁོ་རང་ཚོ་ལ་འགྲན་རྩོད་རེད་བ། དེ་ནས་ཟ་ཁང་བཙུགས་མཁན་ཡོད་པ་ཡིན་ན། ཚོང་ཁང་བཙུགས་མཁན་ཡོད་པ་ཡིན་ན་ཡང་། ད་མོ་ཊ་བཏང་མཁན་ཡོད་པ་ཡིན་ན་ཡང་རེད། ཚོང་རྒྱག་མཁན་ཡོད་པ་ཡིན་ན་ཡང་གཅིག་གཅིག་ལ་འགྲན་རྩོད་ཞེ་པོ་འདུག་བ། ད་སོ་སོ་གིས་འགྲན་རྩོད་བྱས་པ་ནང་བཞིན། འགྲན་ཟླ་དང་རྩོད་པ་བརྒྱབ་པ་ནང་བཞིན་ཐོབ་ན་ད་འགྲིག་གི་རེད། འདི་སོ་སོ་གི་འདོད་པ་ནང་བཞིན་ཡོང་གི་མེད་པ་ཡིན་ཙང་དེ་ལ་བརྟེན་ནས་ག་རེ་ཞུ་སྡུག་བསྔལ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ང་རང་ཚོ་དངོས་སུ་ཉམས་མྱོང་ཡོད་རེད་དེ། འདི་ཡང་ལམ་སང་ལམ་སང་བརྗེད་འགྲོ་གི་འདུག་བ། འདི་ལམ་སང་ལམ་སང་བརྗེད་འགྲོ་བ་དེ་ང་རང་ཚོ་གོམས་འདྲིས་མ་སྤྲད་ནས་རེད་མ་གཏོགས། གོམས་འདྲིས་སྤྲད་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཡང་ཞེན་པ་གཏིང་ནས་ལོག་ཡ་ཡོད་ས་རེད། རེད་བ། རེད་བ། འདི་མེད་པ་ཡིན་ན་ཨ་ནི་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་མགོ་སྐོར་བཏང་གི་མ་རེད་བ། ད་རྗེ་རིན་པོ་ཆེས་མགོ་སྐོར་བཏང་གི་མ་རེད་བ། འོ་དེ་འདྲ་ཞིག་རེད། དེ་ཡིན་ཙང་ང་ཚོ་དེང་སང་གི་དུས་ཚོད་དེ་ལ་དཔལ་འབྱོར་འགྲན་རྩོད་ཀྱི་སྡུག་བསྔལ་ཅིག་ཡོད་རེད། ཨ་ནི་ཡང་དམག་འཁྲུག་གི་སྡུག་བསྔལ་རེད་བ། ད་འདས་པའི་ལོ་ཁ་ཤས་རིང་ལ་ང་རང་ཚོ་ད་ག་འདྲ་རེ་ཆགས་ཡོང་བསམ་ནས། རྒྱལ་ཁབ་རྒྱལ་ཁབ་དམག་གིས་དམག་འཁྲུག་གསུམ་པ་སླེབས་མ་ཡོང་བསམ་ནས་དངངས་སྐྲག་བྱས་ནས། ཨ་ཙི་དམག་འཁྲུག་གསུམ་པ་སླེབས་ན་ག་འདྲ་རེ་ཆགས་ཡོང་བསམ་པའི་སྡུག་བསྔལ་ཞེ་པོ་འདུག་བ། ང་རང་ཚོ་ལ་རེད་བ། ཨ་ནི་དམག་འཁྲུག་གི་སྡུག་བསྔལ། ཨ་ནི་ས་ཡོམ་འདི་འདྲས་རྒྱག་ཆུ་ལ་ཆུ་ཡིས་འཇིག་པ། མེ་ཡིས་འཇིག་པ། རླུང་གིས་འཇིག་པ་རེད་བ། དེ་ནས་ས་ཡོམ་གྱིས་འཇིག་པ། འཇིགས་པ་མང་པོ་ཞེ་པོ་འདུག་བ། ད་ང་རང་ཚོ་དེ་ཨ་རི་ལུང་པ་ལ་ཞེ་དྲག་གོ་ཡ་མི་འདུག་མི་འདུག་ད་རྒྱལ་ཁབ་གཞན་དང་དེ་འདྲའི་ཞིག་ཐོག་ལ་ད་ཆུ་གིས་ཆུ་ལོག་བརྒྱབ་ནས་མི་མང་པོ་ཤི་བ། ས་ཡོམ་གྱིས་བརྒྱབ་ནས་ད་གོད་ཆག་མང་པོ་ཞིག་ཕྱིན་པ་རེད་བ། ཨ་ནི་ཀ་ལི་ཧྥོར་ནི་ཡ་ཕྱོགས་ལ་ཡིན་ན་མེའི་འཇིགས་པ་རེད་བ། རླུང་གི་འཇིགས་པ་འདི་འདྲ་ཅིག་མང་པོ་ཞེ་པོ་འདུག་བ་རེད་བ། འོ་དེ་འདྲའི་ཅིག་གི་སྡུག་བསྔལ། འཛམ་བུ་གླིང་ཚང་མ་ལ་སྡུག་བསྔལ་དེ་འདྲའི་ཅིག་དཔག་ཏུ་མེད་པ་འདུག་བ་གསུང་གི་རེད་བ། ཨ་ནི་རྒྱལ་ཁབ་ཕན་ཚུན་ཡང་འགྲན་རྩོད་ཡོད་པ། དཔལ་འབྱོར་ཅིག་གོད་ཆག་ཅིག་བྱུང་བ་ཡིན་ན། ཨོ་ཁོ་ལས་ང་ཅིག་རྒྱལ་ཁ་ཐོབ་པ་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་འགྲན་རྩོད་བྱེད་རེད་བ། ཨ་ནི་སོ་སོ་གི་དམག་དེ་ཚོ། དམག་དཔུང་དེ་ཚོ་ཨ་ནི་ག་ལ་ངོམ་སོ་ར་བྱེད། གཅིག་གཅིག་ལ་སྡིགས་ར་ར་བཀོད། འོ་དེ་འདྲའི་ཅིག་གི་སྡུག་བསྔལ་འདུག་བ། འོ་དེ་འདྲ་ཅིག་རེད། ཨ་ནི་ད་རྒྱལ་ཁབ་ཕན་ཚུན་འདི་བྱེད་ཡོང་དུས་ཆབ་སྲིད་ཤུགས་ཆེན་པོ་ཞིག་ཡོང་བསྡད་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡང་རྒྱལ་ཁབ་ཆེ་བ་གིས་ཆུང་བ་ལ་གནོན་ཤུགས་སྤྲད། དཔོན་པོ་ཆེ་བ་གིས་ཆུང་བ་ལ་གནོན་ཤུགས་སྤྲད། ཨ་ནི་དཔོན་པོ་ཆེ་བ་གིས་ཡང་དམར་ཤོག་ཡིན་པ་ཡིན་ན་དཔོན་པོ་དེ་ཚོ་གིས་མི་མང་ལ་སྡུག་པོ་སྤྲད། ཨ་ནི་ཡང་དཔོན་པོ་འོག་མའི་འོག་མའི་འོག་མའི་འོག་མ་ལ་ཡང་གནོན་ཤུགས་སྤྲད། ཐ་ན་ཐ་ན་མྱང་ཡ་དེ་མི་མང་མྱང་གི་འདུག་བ་གསུངས་རེད། དེ་ཡིན་ཙང་སྡུག་བསྔལ་རྐྱང་རྐྱང་རེད་འདུག་བ་གསུངས་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ད་ང་རང་ཚོ་སྡུག་བསྔལ་མང་པོ་ཅིག་ཨ་ནི་ད་འཚོ་བའི་ཐོག་ནས་བསམ་བློ་བཏང་བ་ཡིན་ན། སོ་སོ་ལ་ད་ཉིན་རེ་ཉིན་རེ་གི་ཟ་ཡ་འཐུང་ཡ་གི་ཏག་ཏག་མེད་པ་ཡིན་ན་ཡང་དཀའ་ངལ་རེད་བ། ད་རྒྱ་གར་བལ་ཡུལ་ཨ་རི་ལུང་པ་ལ་ཡིན་ན་ཡང་ད་ཁྱིམ་མེད་སྡོད་མེད་དེ་ཚོ་དཀའ་ངལ་ཞེ་པོ་འདུག་བ། སྙིང་རྗེ། ཞོགས་ཀས་ཟ་ན་ཉིན་གུང་ག་རེ་ཟ་དགོས་ཡོད་ན། ཉིན་གུང་ཟ་ན་དགོང་དག་ག་རེ་ཟ་དགོས་ཡོད་ན། ད་ཞོགས་ཀས་ཉིན་གུང་དགོང་དག་གསུམ་རག་པ་ཡིན་པ་ཡིན་ན་དགོང་དག་གནམ་གཤིས་གྲང་མོ་དེ་ལ་ག་འདྲས་སེ་ཉལ་དགོས་ཡོད་ན། ཨ་ནི་ཆུ་ཅིག་འཐུང་དགོས་ཡོད་ན་ག་འདྲས་སེ་འཐུང་དགོས་བསམ་བསམ་རེད་བ། ཇ་ཚ་བོ་ཅིག་རག་པ་ཡིན་ན་ད་དངུལ་མེད་པ་རེད་བ། གཟུགས་པོ་ཅིག་འཁྲུ་བ་བསམ་ནས་འཁྲུ་ས་མེད་པ། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། ད་ཁ་ཤས་གསུང་གི་འདུག་བསྡད་ས་ཡོད་རེད་གསུང་གི་འདུག་སྙིང་རྗེ། བསྡད་ས་ད་ཡོད་རེད་དེ། ཁོ་སྙིང་རྗེ་རང་དབང་ཅིག་འཚོལ་དགོས་ཀྱི་རེད་བ། ཨ་ནི་ཡང་ཨ་རི་གི་ཁྲིམས་གཞི་བཞག་བྱས་ནས་རྒན་གསོ་ཁང་ལ་བསྡད་པ་ཡིན་པ་ཡིན་ན། ད་ལྟ་ཧོམ་ལེས་འདི་འདྲས་ཅིག་ཁང་པ་བསྡད་ས་འདི་འདྲས་ཡོད་རེད་གསུང་གི་འདུག་འདི་འདྲས་ཅིག་བསྡད་པ་ཡིན་ན་སྙིང་རྗེ་ཁོ་ལ་རང་དབང་མི་འདུག་བ། སུ་འདྲ་ཞིག་ཡིན་པ་ཡིན་ན་རང་དབང་ཅིག་ཡོད་པ་ཡིན་ན། སོ་སོ་གི་འདོད་པ་ནང་བཞིན་བྱེད་ཡ་རག་གི་རེད་བ། དེ་འདྲས་ཀྱི་རྐྱེན་པས་ཁོ་རང་ཕ་གིར་བསྡད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཡིན་ཙང་ང་རང་ཚོ་འཚོ་བའི་གི་སྡུག་བསྔལ་མང་པོ་ཞེ་པོ་ཡོང་བསྡད་ཀྱི་འདུག་བ། རེད་བ། ང་རང་ཚོ་ལ་ཆ་བཞག་པ་ཡིན་ན་ཡང་། ཁྱིམ་མེད་སྡོད་མེད་ད་ཧོམ་ལེས་དེ་ཚོ་ལ་བལྟས་ན་ནི་ང་རང་ཚོ་དངོས་གནས་འགྲིག་ཐག་ཆོད། བརྒྱ་ཆ་90་ཐམ་པ་ང་རང་ཚོ་ལ་འགྲིག་ཐག་ཆོད་ཡོད་རེད་དེ། དེ་ལས་ཀྱང་ལྷག་པ་ཡང་འདོད་པ་ཆེ་བ་བྱས་ནས་འཚོལ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་འདོད་པ་ནང་བཞིན་ཡོང་གི་མེད་པ་ཡིན་ཙང་འདོད་པ་བཙལ་མ་རྙེད་པའི་སྡུག་བསྔལ་ཡོང་བསྡད་ཀྱི་འདུག་བ་ད། འོ་དེ་འདྲས་ཅིག་རེད། ཨ་ནི་ཕྱུག་པོ་དེ་ཚོ་ལ་ཡང་ཕྱུག་གི་སྡུག་བསྔལ་ཡོད་རེད། རེད་བ། རེད་བ། ཕྱུག་ན་ཕྱུག་པའི་སྡུག་བསྔལ། རེད་བ། ཨ་ནི་སྡུག་བསྔལ། སྤྲང་པོ་ཡིན་ན་ཡང་སྤྲང་པོ་དེ་ཚོ་ལ་སྤྲང་པོ་ཡི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། ཡོད་ན་ཡོད་པའི་སྡུག་བསྔལ། ད་སྡུག་བསྔལ་རྐྱང་རྐྱང་རེད་འདུག་བ། ངས་ནམ་རྒྱུན་ངོ་ཤེས་པ་ཚོ་ལ་ཞུ་གི་ཡོད། སྙིང་རྗེ། ད་ཨ་རི་ལུང་པ་ལ་སླེབས། ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་རྒྱབ། སྙིང་རྗེ། ས་ས་གྲོང་གྲོང་བྱས། ཨ་ནི་ཅིག་ཨམ་ཅོག་ནང་ལ་གོན་ཡས་ཀྱི་ད་ཨ་ལོང་དང་། ཨ་ནི་མཛུབ་གུ་ནང་ལ་གོན་ཡས་ཀྱི་ད་ཚིགས་གོ། ཨ་ནི་མི་གཡུ་བྱུ་རུ་གཟི་དེ་ཚོ་དེ་འདྲས་ཅིག་ད་མི་ཅིག་བྱུང་ན་བསམ་པའི་ད་བུད་མེད་དེ་ཚོ་ལ་དམིགས་བསལ་གྱི་དགོས་ཀྱི་ཡོད་རེད་བ། སྙིང་རྗེ། ཁག་ཡོད་མ་རེད། འདི་འདྲས་ཅིག་ཉོས། དཀའ་ལས་རྒྱབ། རེད་བ། མཚམས་མཚམས་ལ་ཡང་སྐྱེ་དམན་ཅིག་ཉོ་དགོས་བསམ་བློ་ཡོད་པ་བྱས། ཁྱོ་ག་གིས་ད་དངུལ་མི་འདུག་ལབ། ཨ་ནི་རྩོད་ར་རྒྱབ། སྙིང་རྗེ། སེམས་པ་སྐྱེ་དམན་དེ་ཚོ་བློ་ཕམ་བྱུང་། ཁྱོ་ག་གིས་ཉོ་འདོད་ཡོད་པ་དེ་ཡང་སྐྱེ་དམན་གྱིས་བཀག་ཡང་ཁྱོ་ག་བློ་ཕམ་བྱུང་། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ཡང་ཁྱོ་ག་སྐྱེ་དམན་གཉིས་ཀ་བསམ་པ་གྲོས་མཐུན་བྱུང་ནས་ཨ་ནི་ཉོ་བའི་དབང་དུ་བཏང་པ་ཡིན་ན་ཡང་། ཨ་ནི་འདི་ཉི་མ་རྟག་པར་གོན་འགྲོ་ས་ནི་ཡོད་མ་རེད། ཉི་མ་རྟག་པར་གོན་ནས་འགྲོ་བའི་དབང་དུ་བཏང་པ་ཡིན་ན་ཡང་སྲོག་ལ་ཉེན་ཁ་ཆེན་པོ་རེད། རེད་བ། ཨམ་ཅོག་ར་བཅད་ནས་འཁྱེར་མ་ཡོང་བས། བརླག་མ་ཡོང་བས། རེད་བ། ག་འདྲས་བྱེད་དགོས་ཡོད་ན་བསམ་སྟེ་སྡུག་བསྔལ་འདུག་བ། ཨ་ནི་ད་ཉོས་ནས་ད་ལོ་གསར། ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར། རེད་བ། འོ་དེ་འདྲའི་བླ་མ་དེ་འདྲའི་མཇལ་བའི་སྐབས་ལ་གོན་དགོས་པ་རེད། ཨ་ནི་ང་ཚོ་པར་ཊི་དེ་འདྲའི་འགྲོ་བའི་སྐབས་ལ་མཚམས་མཚམས་ལ་གོན་དགོས་པ་རེད། རེད་བ། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དང་། ཨ་ནི་ལོ་གསར་དེ་འདྲ་ལ་གོན་ཡོང་དུས། ཨ་ནི་ཡང་བཞག་ས་དེ་ནང་ལ་བཞག་པ་ཡིན་ན་ནི། འོ་ག་འདྲ་རེ་ཕྱིན་ཡོང་བསམ་ནས་ཁང་པ་མེ་སྲེག་ཚིག་ན་ཡང་ཚང་མ་མེ་སྲེག་ཚིག་འགྲོ་གི་རེད། ཨ་ནི་འདི་ཡི་དཀའ་ངལ་མེད་པ་ཡིན་ན་ཡང་ཁང་པ་ནང་ལ་བཞག་སོ་སོའི་ལས་ཀ་འགྲོ་དུས་རྐུ་མ་ར་ཤོར་མ་ཡོང་བསམ་བློ་ཡོད་རེད། ཨ་ནི་འདི་གི་ད་ལྟེམ་ཤོས་འདི་ཡི་དངུལ་ཁང་གི་ལོ་ཀར་ཡིན་ན་ཅིག་གསུང་གི་འདུག་འདི་ནང་ལ་བཞག་ཡོད་དབང་དུ་བཏང་པ་ཡིན་ན་འོ་ག་འདྲ་རེ་ཕྱིན་ཡོང་། ལྷང་ལྷང་མི་གཞན་དག་གི་རྒྱན་ཆ་ཅིག་མཐོང་ཡོང་དུས། སོ་སོ་ཡི་རྒྱན་ཆ་དེ་ལྷང་ལྷང་དྲན། ཕ་གི་ཡོད་ན་མེད་ན་ཞེ་ན་ལྟ་ག་འགྲོ་དགོས་ཡོད་དེ་འདྲ། ཨ་ནི་ཡོད་པ་ཡིན་ན་ནི་འོ་ད་འདུག་བསམ། ཡང་ཉི་མ་ཁ་ཤས་ཅིག་ནས་ཡང་དྲན་གསོ་བསླངས། མེད་པ་ཡིན་ན་ཡང་དཀའ་ངལ། ཚང་མ་ད་རྒྱུ་དཔལ་འབྱོར་མེད་ན་ཡང་འགྲིག་གི་མེད་པ། ཡོད་ན་ཡང་དཀའ་ངལ། འོ་དེ་འདྲ་སོང་ཙང་མདོར་ན་མཐོ་སྲིད་རྩེ་ནས་མར་མནར་མེད་ཀྱི་བར་དུ་འཛམ་བུ་གླིང་དུ་རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན་ཡང་དེའི་དབང་གིས་ད་གཏན་གྱི་བདེ་བ་རེད་བ། བདེ་བ་སེམས་ཀྱི་ཞི་བདེ་བརྟན་པོ་འདི་ཡོང་གི་མེད་པ་འདི་ང་རང་ཚོ་གིས་ག་ལེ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 ་གོམས་འདྲིས་ཅིག་སྤྲད་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེ་ལ་ད་ཞེན་པ་གཏིང་ནས་ལོག་ཡ། དཔེར་ན་ཁ་ལག་ཅིག་ཟ་ནས་མི་ཅིག་སྐྱུག་པ་ཅིག་སྐྱུག་གི་ཡོད་པ་ཡིན་ན། འདི་རྗེས་ལ་མི་དེ་སྐྱུག་པ་སྐྱུག་མཁན་མི་དེ་ཁ་ལག་དེ་མཐོང་པ་དང་ལམ་སང་ཁོ་རང་ཨ་ནི་སྐྱུག་ནད་ཅན་གྱི་ན་ཚ་དེ་སླེབས་ཀྱི་རེད། འདི་འདྲའི་གསུང་གི་འདུག་བ། ད་དངོས་ཡོད་གནས་ཚུལ་རེད་བ། ད་ཁ་ལག་དེ་ཟ་ནས་མི་དེ་མ་འཕྲོད་པ་ཅིག་སྐྱུག་པ་སྐྱུག་ཡོད་པ་ཡིན་ན། མི་དེ་ལ་ཁ་ལག་དེ་མདུན་ལ་བཞག་པ་ཡིན་ན་སྐུ་མཁྱེན་ཕར་ཁྱེར་དང་ཕར་ཁྱེར་དང་ཟེར་ནས་ང་ཚོ་ལབ་ཀྱི་འདུག་བ། འོ་དེ་འདྲའི་ཅིག་གི་བསམ་བློ་ཅིག་ཡོང་དགོས་ཀྱི་ཡོད་ས་རེད། འདི་ང་རང་ཚོ་བསམ་བློ་འདི་སླེབས་ཀྱི་ཡོད་མ་རེད། དཀའ་ངལ་ཡོད་པ་ཧ་གོ་གི་རེད་དེ། ཨོ་སི་མེད་འགྲོ་ཨོ་སི་མེད་འགྲོ་ཟེར་ནས་བསྡད་ཀྱི་ཡོད་རེད། དཀའ་ངལ་གདོང་ལེན་བྱེད་སྟངས་འདི་ཤེས་ཀྱི་ཡོད་མ་རེད། ཚེ་འདི་རང་ལ་ཤུགས་ཆེན་པོ་སེམས་ཆགས། དེའི་དབང་གིས་ང་ཚོ་དཀའ་ངལ་གདོང་ལེན་བྱེད་སྟངས་མ་ཤེས། དཀའ་ངལ་གདོང་ལེན་བྱེད་སྟངས་མ་ཤེས་དུས་དཀའ་ངལ་འདི་སླེབས་ཡོང་དུས་དེ་ནས་ད་གནམ་ནས་ཟགས་པའི་ནང་བཞིན་ད་དཔེ་ནག་ཐོམ་མེ་ཆགས་བསྡད་དེ་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་ཡིན་ཙང་ང་རང་ཚོ་ཚང་མ་ལ་ད་སྡུག་བསྔལ་དཔག་ཏུ་མེད་པ་རེད། ཁ་སང་ཞུས་པ་ནང་བཞིན་འགྲོ་བ་རིགས་དྲུག་གི་ནང་ནས་ད་མིའི་འགྲོ་བ་འདི་ཡག་ཤོས་འདི་རེད་དེ། ཨ་ནི་མི་ལ་ཡང་ང་རང་ཚོ་དྲན་རྒྱུ་འབེལ་པོ། བསམ་རྒྱུ་འབེལ་པོ། བྱེད་རྒྱུ་འབེལ་པོ། རེད་བ། རེད་བ། དྲུག་གསུམ་18་དྲན། རེད་བ། ཨ་ནི་འདྲ་མི་འདྲ་བྱེད། ཨ་ནི་མགོ་ལ་ལུང་པ་ཉག་སྐྱེ། ཨ་ནི་རང་ཕུང་གཞན་ཕུང་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་ཅིག་གི་བསམ་བློ་བཏང་ཡོང་དུས་འཛམ་བུ་གླིང་འདི་ལ་ད་ག་ཚོད་ཚོད་ཀྱི་ད་སྣང་བ་སྐྱིད་པོ་བྱས་པ་ཡིན་ནའི་རེད། ག་ཚོད་ཚོད་ཀྱི་རྒྱུ་དཔལ་འབྱོར་ཡོད་པ་ཡིན་ནའི་རེད། མེད་པ་ཡིན་པ་ཡིན་ནའི་ཐ་ན་གཏན་གྱི་བདེ་བ་སྒྲུབ་པའི་དེ་ཁྱོན་ནས་མི་འདུག་བསམ་པའི་གཏན་གྱི་བདེ་བ་དེ་དེ་ལ་བརྟེན་ནས་ཡོང་གི་མེད་པ་དེ་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ལག་ལེན་37མའི་ནང་ལ་ཡོད་པ་ནང་བཞིན། སྲིད་གསུམ་བདེ་བ་རྩྭ་དང་ཟིལ་པ་བཞིན། རེད་བ། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་ཞུ་ཡས་དེ་རེད་བ། ག་ལ་གང་འཚམ་ནས་ཁོ་ཡུད་ཡལ་འགྲོ་གི་རེད་བ། ད་ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་གསུང་ཡས་དེ། ཐར་པ་ཐོབ་པ་རྩ་བ་ཉིད་འགྱུར་དུ་མེད་པ། འཛམ་བུ་གླིང་གི་བདེ་བ་དེ་འགྱུར་འགྲོ་གི་རེད། འགྱུར་བའི་སྡུག་བསྔལ་རེད་ཟེར་ནས། རྩ་བ་ཉིད་ནས་འགྱུར་ཡས་མེད་ཀྱི་བདེ་བ་དེ་འཁོར་བ་ལས་ཐར་པའི་ཐར་པ་ཐོབ་ཐུབ་པ་ཡིན་པ་ཡིན་ན། ད་མཐོ་ས་ནས་བསམ་བློ་བཏང་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་པ་ཡིན་པ་ཡིན་ན། དེ་ནི་འགྱུར་དུ་འགྱུར་ཡ་ཡོད་མ་རེད་གསུང་གི་འདུག་བ། འོ་དེ་འདྲ་བའི་ད་འགྱུར་དུ་མེད་པའི་བདེ་བ་ཐོབ་པའི་གི་ཆེད་དུ། ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་གསུངས་བཞག་པའི་གི་ད་ལམ་གྱི་གཙོ་བོ་རྣམ་གསུམ་གྱི་ནང་ནས་ད་ངེས་འབྱུང་འདི་ཤེས་དགོས་པ་རེད། ཨ་ནི་ངེས་འབྱུང་སྐྱེ་བའི་གི་ད་ཚད་གཞི་ཚད་ཞུ་དགོས་རེད། ད་ས་མཚམས་འདི་བསམ་བློ་ག་འདྲས་སླེབས་སོང་ན་ངེས་འབྱུང་སྐྱེ་བ་ཆགས་འགྲོ་གི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེའི་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་སྐྱེས་པའི་ཚད་དེ་འདི་རེད་དོ། ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། དེ་ལྟར་གོམས་པས། དེ་ལྟར་བསམ་བློ་བཏང་ཐུབ་ན་གསུངས་རེད། དེ་ལྟར་གོམས་པས་ཐོས། བསམ་པ་བྱས། གོམས་པ་བྱས་ནས། དེ་ལྟར་ཡང་ཡང་ཐོས་པ་བྱས་ནས། བསམ་པ་བྱས། གོམས་པ་བྱས་ནས་གོམས་ན། རེད་བ། འདིའི་བསམ་བློ་བཏང་ན་འགྲིག་གི་རེད། ཨ་ནི་དེ་ལྟར་ཞུ་ཡས་དེ་གོང་དུ་བཤད་པའི་ད་ལས་རྒྱུ་འབྲས་ཀྱི་རྣམ་གཞག་རེད་བ། ཨ་ནི་ཚེ་འདི་གི་སྣང་ཤས་ལྡོག་སྟངས། ཚེ་འདི་གི་སྣང་ཤས་ལྡོག་སྟངས་དེ་ལ་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རྙེད་དཀའ་བ་ཡིན་པ། རྩ་ཆེན་པོ་ཡིན་པ། འཇིག་སླ་བ་ཡིན་པ། འཆི་བ་མི་རྟག་པ་ཡིན་པ་བསམ་བློ། དེ་ལྟར་གཅིག་དེ་རེད། དེ་ནས་དེ་ལྟར་གཉིས་པ་དེ་ཚེ་ཕྱི་མའི་སྣང་ཤས་ལྡོག་པའི་སྐབས་ལ་དེ་ནས་ག་རེ་ཞུ་དགོས་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་ལས་དེ་ལ་ཡང་ལས་བཞི། ཨ་ནི་ལས་བཅུ་མང་པོ་ཞིག་འདུག་བ། དེ་ནས་སྡུག་བསྔལ་དེ་ལ་ཡང་སྡུག་བསྔལ་བརྒྱད། སྡུག་བསྔལ་དྲུག་སྡུག་བསྔལ་གསུམ། ད་ལྟ་རང་ཞུས་བཞག་པའི་གི་ད་སྡུག་བསྔལ་རེད་བ། མང་པོ་ཞེ་པོ་འདུག་བ། དེ་ཚོ་ཡང་ཡང་བསམ་བློ་བཏང་ཐུབ་པ་ཡིན། བཏང་ཐུབ་ན། བསམ་བློ་བཏང་ནས་གོམས་འདྲིས་སྤྲད་ཐུབ་ན་གསུངས་ཡོད་རེད། འདི་བྱེད་ཐུབ་ན་ཨ་ནི་དེ་ལྟར་གོམས་པས། གོམས་ལབ་ན་ད་ང་ཚོ་ཡུལ་དུ་ཆགས་པ་རེད་བ། རེད་བ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ་གསུངས་ཡོད་དེ། འཛམ་བུ་གླིང་གི་ད་ཕུན་ཚོགས་གང་ཡང་མ་རེད་དེ། ང་རང་ཚོ་ད་ག་རེ་ཞུ་དགོས་རེད་ད། སྡིག་པ། ག་རེ་ཞུ་དགོས་རེད་ད། ཆགས་པ་སྐྱེ་ས་རེད་བ། ཨ་ནི་འདོད་པ་མ་ཁེངས་ས་རེད་བ། འདོད་པ་ཤུགས་ཆེར་ཆེར་འགྲོ་ས་གི་ད་རྒྱུ་དཔལ་འབྱོར་རྐྱང་རྐྱང་ཡིན་ཙང་འཁོར་བའི་ཕུན་ཚོགས་རེད། རེད་བ། འཁོར་བའི་ཕུན་སུམ་ཚོགས་པ་གཞན་དག་གང་ཡང་མ་རེད་ད། འཁོར་བ་ནང་ལ་ད་འདི་བྱུང་ན་འགྲིག་བསྡད་ཡོད་རེད་བ་ད། ཁང་པ་ཡག་པོ། མོ་ཊ་ཡག་པོ། རེད་བ། བཟའ་ཚང་ཡག་པོ། སྤུ་གུ་ཡག་པོ། ཨ་ནི་ཁྱིམ་མཚེས་ཡག་པོ་ཡོད་ན་ད་ག་རང་འགྲིག་སོང་བསམ་པའི་བསམ་བློ་སླེབས་ཀྱི་ཡོད་རེད་དེ། དེ་ལས་ཀྱང་ང་རང་འདོད་པ་ཁེངས་ཀྱི་ཡོད་མ་རེད་བ་ད། རེད་བ། 10་བྱུང་ན་100། 100་བྱུང་ན་1000། 1000་བྱུང་ན་ཨ་ནི་ཁྲི། ཁྲི་བྱུང་ན་འབུམ། འདོད་པ་ཁྱོན་ནས་ཁེངས་ཀྱི་མི་འདུག་བ། རེད་བ། ཡིན་ན་ཡང་ད་འཁོར་བའི་ཕུན་ཚོགས་གང་ཡང་རེད་མི་འདུག་བ། དེ་ལ་བརྟེན་ནས་ང་རང་ཚོ་སྡིག་པའི་ལས་ག་ཚོད་བསགས་དགོས་རེད། རེད་བ། ཨ་ནི་གཉེན་ལ་ཆགས་པ་ག་ཚོད་སྐྱེ་དགོས་རེད། དགྲ་ལ་ག་ཚོད་ཀྱི་སྡང་པོ་བྱེད་དགོས་རེད། རེད་བ། དབུལ་ཕྱུག་གི་ཁྱད་པར་ག་ཚོད་ཤོད་དགོས་རེད། རེད་བ། མིང་ཆེ་ཆུང་གི་ཁྱད་པར་ག་ཚོད་ཡོང་བསྡད་ཀྱི་འདུག་བ། དེའི་དབང་གིས་ཐུབ་ཚོད་ག་ཚོད་བཏང་གི་འདུག་རེད་བ། དེ་ཡིན་ཙང་དེ་འཁོར་བའི་ཕུན་ཚོགས། འཁོར་བའི་ཕུན་ཚོགས་རེད་མ་གཏོགས། ད་བདེ་བ་སྒྲུབ་པའི་གི་ཕུན་ཚོགས་མ་རེད། སྡུག་བསྔལ་སྐྱེ་ཡི་གི་ཕུན་ཚོགས་དེ་རེད་འདུག་བ། དེ་ཡིན་ཙང་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཡིད་སྨོན་པ་ད་འཁོར་བའི་བདེ་བ་ལ་ངས་འདི་ལ་ང་ཡིད་སྨོན་ཡང་མི་འདུག་ཡིད་སྨོན་གསུང་ཡས་དེ་ཡིད་མགུ་བ་བྱེད་པ། ཨ་ཙི་འདི་ད་དངོས་གནས་ཡག་པོ་འདུག་བསམ་པའི་བསམ་བློ་དེ་མ་སླེབས་པ་བྱེད་དགོས་རེད་གསུངས་རེད། རེད་བ། འཁོར་བའི་སྡུག་བསྔལ་དེ་ལ་དངུལ་ག་ཚོད་ཡོད་པ་ཡིན་ན་ཡང་ཅིག་འདང་ཡ་མི་འདུག་བ། མེད་ན་མེད་པའི་སྡུག་བསྔལ། ཡོད་ན་ཡོད་པའི་སྡུག་བསྔལ་རེད་བ། སྤུན་ཀྱག་ཡོད་ན་ཡོད་པའི་སྡུག་བསྔལ། སྤུན་ཀྱག་མེད་ན་མེད་པའི་སྡུག་བསྔལ་རེད་བ། ཁང་པ་ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། ཚང་མ་སྡུག་བསྔལ་རྐྱང་རྐྱང་རེད་འདུག་བ་གསུངས་རེད་རེད་བ། འོ་དེ་འདྲ་བའི་ལ་ད་དེ་མཐོ་ས་ནས་བསམ་བློ་བཏང་བ་ཡིན་ན་ཚང་མ་ད་མིང་གིས་བཏགས་ཙམ་དང་རྟོག་པས་བཏགས་ཙམ། གཏན་ནས་བཏགས་ཙམ་རེད་ཤག་བསམ་པའི་བསམ་བློ། དེ་འབྲིང་འབྲིང་བསམ་བློ་བཏང་བ་ཡིན་ན་འདི་གིས་སོ་སོ་རང་ཉིད་ལ་ད་བདེ་བ་སྒྲུབ་པའི་ལས་རྩ་བ་ནས་མི་འདུག་བསམ་པའི་བསམ་བློ། མ་གཏོགས་འདི་ལ་འདི་དཔེ་ཡག་པོ་འདུག་འདི་འདྲས་ཅིག་ཡོད་ན་ད་ཡག་པོ་ཞེ་པོ་ཡོང་ས་རེད་བསམ་པའི་བསམ་བློ་འདི་འདྲས་ཅིག་མི་སྐྱེ་བ་བྱུང་ན་སོགས་རེད། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། སྐད་ཅིག་ལབ་ན་འདི་འདྲས་ཙམ་ཡང་མི་སྐྱེ་ཞིང་། ཡིད་སྨོན་ལབ་ན་ཡིད་མགུ་བ་དེ་ལ་ཞེ་པོ་ད་དགའ་བོ་བྱེད་བསྡད་ཀྱི་བསམ་བློ་འདི་འདྲས་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཨ་ནི་ཉིན་མཚན་ཀུན་ཏུ་དེ་ཡང་ད་ང་རང་ཚོ་ཁ་སང་ཞུས་པ་རེད། བཟའ་ཚང་ནང་ལ་འགྲིག་མ་འགྲིག་ཕ་མ་སྤུན་མཆེད་མཉམ་དུ་འགྲིག་མ་འགྲིག་ཕྲུ་གུ་གི་རྙོག་དྲ་དེ་འདྲ་ཤོད། ཨ་ཙི་ད་ང་ཆང་ས་བརྒྱབ་པ་ད་ཁྱོན་ནས་འགྲིག་མི་འདུག་ད་ཕྲུ་གུ་ཡི་འདི་འདྲའི་རྙོག་དྲ་ཞིག་ཡོད་འདུག་འཛམ་བུ་གླིང་འདི་ལ་སྐྱིད་པོ་ཁྱོན་ནས་མི་འདུག་བསམ་ཡོང་དུས་ཆོས་བྱེད་ཡ་རག་ན་ཁུ་ཁྱོད་ཅིག་བསྡད་ཡ་རག་ན་བསམ་པའི་ཁ་ཤས་ཁ་ཤས་འདི་འདྲའི་གསུང་མཁན་དེ་འདྲ་འདི་ག་རེ་རེད། འདི་ཁ་ཐུག་འདི་རེད། ཉི་མ་ཁ་ཤས་ལ་དྲན་པ་བརྗེད་ཚར་རེད། དེ་འདྲའི་ཅིག་གི་བསམ་བློ་འདི་ཉི་མ་རྟག་པ་རེད་བ། ཨ་ནི་གཉིད་ཉལ་བའི་སྐབས་ལ་ཡིན་ནའི་དེ་འདྲའི་ཅིག་གི་བསམ་བློ་ཅིག་བྱུང་པ་ཡིན་ན། ད་གཞི་ནས་ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེ་གི་ཡོད་ས་རེད། ཉིན་མཚན་ཀུན་ཏུ་རེད་བ། ད་ཁོ་ཉིན་མཚན་ཀུན་ཏུ་ལབ་ན་ཉིན་དང་མཚན། རེད་བ། དུས་དང་རྣམ་པ་ཀུན་ཏུ་ཐར་པ་དོན་གཉེར་ལོ། ད་འཁོར་བའི་བདེ་བ་ལས། འཁོར་བའི་བདེ་བ་དང་འཁོར་བའི་སྡུག་བསྔལ། ད་འཁོར་བའི་བདེ་བ་ལབ་ན་སྡུག་བསྔལ་རེད། རེད་བ། འཁོར་བའི་བདེ་བ་ལ་ཞེན་པ་གཏིང་ནས་ལོག་པའི་བསམ་བློ་དེ་ཞེན་པ་གཏིང་ནས་ལོག་ནས་འཁོར་བ་དེ་ལས་ཨ་ནི་ཐར་འདོད་ཀྱི་བསམ་བློ། རེད་བ། ཨ་ནི་ཅིག་འཁོར་བ་ལས་ཐར་ཡས་ཀྱི་བསམ་བློ་ཞུ་ན་རེད། འཁོར་བ་ལས་ཐར་པའི་ཐར་པ་དེ་ཐོབ་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་ཡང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 ་སླེབས་ཐུབ་པ་ཡིན་པ་ཡིན་ན་གསུངས་རེད། ད་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བློ་ལ་བསམ་བློ་བྱུང་ན་དེ་འདྲ་ཅིག་སྐྱེས་པ་ཡིན་ན། ཨ་ནི་དེ་འདྲའི་དུས་ཚོད་འདི་ལ་མཚམས་འདི་ནས་ཨ་ནི་ཁྱེད་རང་ད་ངེས་འབྱུང་བཅོས་མ་མ་ཡིན་པ་སྐྱེས་པ་རེད་གསུང་གི་ཡོད་ས་རེད། འདི་ཚིག་ལས་སླ་པོ་འདུག་བ། རེད་བ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། དེ་ལྟར་ཞུ་ཡས་འདི་གོང་དུ་བཤད་པའི་ཚེ་འདི་གི་སྣང་ཤས་ལྡོག་སྟངས་དང་ཚེ་ཕྱི་མའི་སྣང་ཤས་ལྡོག་སྟངས། ཨ་ནི་ཚེ་འདིའི་སྣང་ཤས་ལྡོག་སྟངས་ལ་དེ་ག་རེ་ཟ། དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་དྲན་པ། ཨ་ནི་ཚེ་ཕྱི་མའི་སྣང་ཤས་ལྡོག་སྟངས་དེ་ལ་ཨ་ནི་ལས་རྒྱུ་འབྲས་ཤེས་པ་དང་འཁོར་བའི་སྡུག་བསྔལ་བསམ་པ། འོ་འདི་བཞི་པོ་འདི་ཡང་ཡང་གོམས་པས་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་དང་མཚན་དུས་དང་རྣམ་པ་ཀུན་ཏུ་ག་རེ་ཉལ་བ་ཡིན་པ་ཡིན་ན། ལངས་པ་ཡིན་ན། འགྲོ་བ་ཡིན་པ་ཡིན་ན། འཁོར་བའི་བདེ་བ་དེ་ལ་ད་ཡིད་བརྟན་མི་འདུག་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ལ། ཕུན་ཚོགས་ཀྱིས་གསུངས་རེད་བ། ད་ལྟ་ཡོན་ཏན་གཞོན་ནུའི་མ་ནང་ལ་ཡོད་རེད་བ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་གསུང་ཡས་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་ཡོན་ཏན་གཞོན་ནུའི་མ་ལ་ད་བློ་ལ་འགྲོ་ཉེན་ཡོད་པ་ཡིན་ན། ཡིད་བརྟན་མི་རུང་། ཡིད་བརྟན་ལབ་ན་བརྟན་པོ་ཁྱོན་ནས་མི་འདུག་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཕུན་ཚོགས་ལ་རེད་བ། ད་འཁོར་བའི་བདེ་བ་ལ་ཡིད་བརྟན་ཁྱོན་ནས་མི་འདུག་ཨ། ད་ལྟ་དགྲ་ཡིན་ན་ད་ལྟ་གཉེན་རེད་ཤག་ད་ལྟ་གཉེན་ཡིན་ན་ད་ལྟ་དགྲ་རེད་ཤག་ད་ལྟ་ཞིམ་པོ་ཞེ་པོ་ཡོད་ལབ་ན་ད་ལྟ་གྲོད་ཁོག་ན་ཡོང་འདུག་ད་ལྟ་སྐད་ཆ་བཤད་ཀྱི་བཤད་ཀྱི་མི་གྲོངས་འགྲོ་གི་འདུག་རེད་བ། ད་ལྟ་རང་ཅིག་ག་རེ་ཞུ་དགོས་རེད། ད་འདོད་པ་བཙལ་བའི་སོ་སོ་གི་འདོད་པ་ནང་བཞིན་ཐུབ་ཡོད་ན་ད་ལྟ་རང་མེད་པ་ཆགས་འགྲོ་གི་འདུག་གསུངས། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་གསུངས་ཡོད་དེ། ཉེས་དམིགས་ལབ་ནས་སྐྱོན། འཁོར་བའི་བདེ་བ་འདི་སྐྱོན་འདི་སྐྱོན་ཡིན་པ་ཧ་གོ་ནས་ཉེས་དམིགས་རིག་ནས་དེ་ལས་ཐར་པའི་གི་ད་བསམ་བློ་དེ་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་ཐར་པའི་བདེ་བ་ལ་དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་ནས་གསུངས་པ་དེ་དང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་གསུངས་ཡིན་དེ་དོན་དག་གཅིག་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་ག་འདྲས་སླེབས་ཀྱི་རེད། འདི་ནས་ཞུས་པ་ཡིན་པ་ཡིན་ན། དཔེར་ན་འདི་འདྲས་ཅིག་བསམ་བློ་བཏང་བ་ཡིན་ན། དཔེར་ན་སེམས་ཁྲལ་ཞེ་པོ་ཡོད་དེ་ངས་མི་ཞིག་ཡོད་རེད་བ་ད། སོ་སོ་གི་དོན་དག་འདི་སྒྲུབ་པའི་གི་དོན་དག་ལ་སེམས་ཁྲལ་ཞེ་པོ་བྱེད་དེ་ངས་མི་ཞིག་གཉིད་ཉལ་བའི་གཉིད་ཉལ་ཡོང་དུས་གཉིད་ཐོབ་ས་རེད་སད་ཡོང་དུས་འདི་སོ་སོ་གི་སེམས་ཁྲལ་བྱེད་ས་གི་དོན་དག་འདི་ལྷང་ས་ལྷང་ལྷང་དྲན་ཡོང་གི་རེད་བ་ད། མ་རེད་པས། མཁྱེན་སོང་ངས། སོ་སོ་གི་དོན་དག་སྒྲུབ་པའི་གི་ཆེད་དུ་དཀའ་ལས་ཞེ་པོ་རྒྱབ། དོན་དག་འདི་མ་འགྲུབ་དུས། ཨ་ནི་གཉིད་ཉལ་གྱི་རེད་བ་ད། ཨ་ནི་གཉིད་ཐོབ་ས་རེད་སད་ཡོང་དུས་འདི་དོན་དག་མ་འགྲུབ་རྒྱུ་དེ། སོ་སོ་གི་སེམས་ཁྲལ་བྱེད་ས་གི་དོན་དག་དེ་ངས་ལྷང་ལྷང་དྲན་ཡོང་གི་འདུག་བ། མཚན་ལ་ཡིན་པ་ཡིན་ན་ཡང་། ཨོ་དཔེ་དེ་ནང་བཞིན་རེད། སོ་སོ་གི་འཁོར་བའི་བདེ་བ་དེ་ལ་ཞེན་པ་གཏིང་ནས་ལོག་ཡོད་པ་ཡིན་ན། རེད་བ། འཁོར་བའི་བདེ་བ་འདི་ད་བདེ་བ་མ་ཡིན་པ། རེད་བ། སྡུག་བསྔལ་ཡིན་པ། འདི་གི་ད་སྡིག་པའི་ལས་མ་གཏོགས་དགེ་བའི་ལས་བསགས་ཐུབ་ཀྱི་མེད་པ་དེ་བསམ་བློ་དེ་ཞེན་པ་གཏིང་ནས་ལོག་ཡོང་དུས་ཨ་ནི་གཉིད་ཉལ་བའི་སྐབས་ལ་ད་གཉིད་ཐོབ་ས་རེད་སད་པ་ཡིན་པ་ཡིན་ལམ་སང་ཁོ་རང་ཞེན་པ་གཏིང་ནས་ལོག་ཡ། ཨོ་དེ་འདྲའི་ཅིག་གི་བསམ་བློ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ད་བྱུང་ན་ཨ་ནི་དེའི་ཚེ་ངེས་འབྱུང་སྐྱེས་པ་ལགས་གསུངས་པ་རེད། རེད་བ། ཨོ་དེ་འདྲའི་ཅིག་རེད། དེ་ཡིན་ཙང་ད་ལྟ་ངེས་འབྱུང་དེ་ད་གལ་ཆེན་པོ་ཞེ་པོ་ཡོད། གསུང་ཡང་གསུང་དགོས་རེད། རེད་ཡིན་ས་རེད། རེད་བ། དེའི་ནང་ནས་ད་ཀྱང་ལམ་གྱི་གཙོ་བོ་རྣམ་གསུམ་གྱི་ནང་ནས་ངེས་འབྱུང་དེ་དང་པོ་ཤེས་དགོས་པ་དེ་ངེས་ཅིག་གལ་ཆེན་པོ་ཞེ་པོ་རེད་འདུག་བ། རེད་བ། ང་རང་ཚོ་གཞན་དག་གང་ཡང་མ་བྱུང་བ་ཡིན་ན་ཡང་ངེས་འབྱུང་དེ་ད་གལ་ཆེན་པོ་ཞེ་པོ་རེད་བ། ཅིག་ཆོས་ག་འདྲ་ཅིག་བྱེད་པ་ཡིན་ན་ངེས་འབྱུང་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ། ད་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་པ་བྱེད་པ་ཡིན་ན་ངེས་འབྱུང་ལ་སློབ་སྦྱོང་ངེས་འབྱུང་སྐྱེ་ཡས་ཀྱི་ཐབས་ཤེས་བྱེད་དགོས་པ། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་ག་ཚོད་ཡོད་པ་ཡིན་ན་བསྡུས་པ་ཡིན་པ་ཡིན་ན་ཨ་ནི་དོན་དག་དེ་ངེས་འབྱུང་ནང་ལ་བབས་ཀྱི་ཡོད་པ། དེ་ཡིན་ཙང་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་གསུང་གི་ཡོད་ས་རེད་བ། རེད་བ། དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡས་ལ་ཡིན་པ་ཡིན་ན་ཡང་ངེས་འབྱུང་བཅོས་མ་མ་ཡིན་པ་རེད་བ། ཅིག་སོ་སོ་ཡི་རྒྱུད་ལ་མ་སྐྱེས་ན་ཨ་ནི་འགྲིག་གི་མེད་པ། སོ་སོ་ཡི་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྤུས་དག་པོ་ཞིག་མེད་ན་ཨ་ནི་གཞན་ལ་ད་ཅིག་བྱང་ཆུབ་ཀྱི་སེམས་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་བཅོས་མ་མ་ཡིན་པ་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་ང་ཚོ་ངེས་འབྱུང་འདི་དང་པོ་ཤེས་དགོས་པའི་དོན་དག་འདི་རེད་དོ། ད་འོག་ནས་ལས་ལས་ཀྱི་རེད། བྱང་ཆུབ་ཀྱི་སེམས་བཤད་པའི་སྐབས་ལ་རེད་བ། དེ་ཡིན་ཙང་སྤྱོད་འཇུག་ནང་ལོགས་ལ་འདི་འདྲ་ཞིག་གསུངས་ཡོད་རེད་བ། ག་རེ་ཟ། སེམས་ཅན་དེ་དག་རྣམས་ལ་སྔོན་རེད་བ། སེམས་ཅན་གཞན་སྡུག་བསྔལ་ལས་སྐྱོབ་པ་བྱེད་ཀྱི་ཡིན་ལབ་བསམ་བློ་མ་སླེབས་གོང་ལ་སྔོན་ལ་ཨ་ནི་རང་གི་དོན་དུ་དེ་འདྲའི་སེམས་རེད་བ། རང་གི་དོན་དུ་དེ་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ་གསུང་ཡས་དེ་སྤྱོད་འཇུག་ནང་ལ་གསུང་ཡས་དེ་རེད་འདུག་བ་ད། རེད་བ། སེམས་ཅན་དེ་དག་རྣམས་ལ་སྔོན་གསུང་ཡས་དེ། སེམས་ཅན་གཞན་སྡུག་བསྔལ་ལས་སྐྱོབ་པ་བྱེད་ཀྱི་ཡིན། སེམས་ཅན་གཞན་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན། སེམས་ཅན་གཞན་ཐར་པའི་ལམ་ལ་འགོད་པར་བྱེད་ཀྱི་ཡིན་ལབ་ཡས་བསམ་བློ་དེ་ཤུགས་ཆེན་པོ་ཅིག་སླེབས་ལ་སྔོན་ལ་རང་ཉིད་སྡུག་བསྔལ་ལས་མནར་ཚུལ། རང་ཉིད་སྡུག་བསྔལ་ལས་སྐྱོབ་འདོད་ཡོད་པ། རང་ཉིད་ཐར་པ་དོན་དུ་གཉེར་ཡས་ཀྱི་བསམ་བློ་ཡོད་པ། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློ་ཡོད་པ་དེ་དང་པོ་སོ་སོ་རང་ཉིད་ལ་མེད་པ་ཡིན་ན་ཡང་མེད་ན། ཨ་ནི་གཞན་ལ་ཁ་སྤོས་ཐུབ་ཀྱི་མ་རེད་གསུང་ཡས་དེ། སེམས་ཅན་དེ་དག་རྣམས་ལ་སྔོན་རང་གི་དོན་དུ་འདི་འདྲའི་སེམས། སོ་སོ་གི་དོན་དག་ལ་འདི་འདྲའི་ཅིག་གི་ཨ་ནི་རང་ཉིད་སྡུག་བསྔལ་མི་འདོད་པ། རང་ཉིད་འཁོར་བ་ལས་ཐར་འདོད་ཡོད་པ་རེད་བ། ཨ་ནི་འཁོར་བ་ལབ་མཁན་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་སོ་སོ་གིས་ཡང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 ་བསམ་བློ་བཏང་དགོས་རེད་གསུངས་རེད། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན་གསུང་ཡས་དེ། ཉི་མ་དུ་ཡོད་ཅེས་རྨི་ལམ་དུ་ཡང་འདི་འདྲའི་བསམ་བློ་ཅིག་སླེབས་མ་ཐུབ་པ་ཡིན་ན། རེད་བ། རྨི་ལམ་དུ་ཡང་མ་རྨིས་ན། ཨ་ནི་གཞན་གྱི་དོན་དུ་ག་ལ་སྐྱེ། ཨ་ནི་གཞན་གྱི་དོན་དག་ལ་ངས་ད་གཞན་སྡུག་བསྔལ་ལས་སྐྱོབ་པ་བྱེད་ཀྱི་ཡིན། གཞན་ཐར་པ་ལ་ཐར་པའི་ལམ་ལ་འགོད་ཀྱི་ཡིན་ལབ་ཡས་བསམ་བློ་དེ་རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་མ་རེད་གསུང་ཡས་དེ་དཔེ་གནད་འགག་རེད་འདུག་བ། རེད་བ། དཔེར་ན་དེ་འདྲ་ཞིག་རེད་བ། མི་གཞན་ལ་རེད་བ། སྣ་ཁུག་གི་སྤུ་གཅིག་བརྐོ་ཡོང་དུས་ག་ཚོད་ཚ་གི་རེད། དེ་འདྲ་ཅིག་ཚ་གི་ཡོད་པ་དེ་ཚོར་བ་སླེབས་ལ་དང་པོ་སོ་སོ་གི་སྣ་ཁུག་གི་སྤུ་དེ་བརྐོ་ཡོང་དུས་ག་ཚོད་ཚ་ཤ་རྒྱག་གི་འདུག་ཨོ་ད་དེ་ཚ་ཤ་རྒྱག་གི་ཡོད་པས་ན་མིག་ཆུ་ཐོན་གི་ཡོད་པ་ན་ཚ་ཤ་རྒྱག་གི་ཡོད་པས་དེ་ཧ་གོ་ཡོང་དུས་ད་མི་གཞན་དག་ལ་སྣ་ཁུག་སྤུ་ཐོན་ཡོང་ན་ཨོ་ད་དཔེ་ན་བོ་ཡོད་རེད། དཔེ་སྡུག་ཅག་ཡོད་རེད་ཟེར་ནས་ལམ་སང་སོ་སོ་ལ་དཔག་ནས་གཞན་ལ་བཤད་ཐུབ་ཀྱི་འདུག་བ། ད་ག་ད་དཔེ་ཆུང་ཆུང་རེད་དེ་ཚོ་ད། མ་རེད་པས། ཨོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་རང་ལ་དཔག་ནས་གཞན་ལ་འདི་བྱེད་དགོས་རེད་ཟེར། རང་ཉིད་སྡུག་བསྔལ་མི་འདོད་པ་ནི་གཞན་སྡུག་བསྔལ་མི་འདོད་པ་གཅིག་པ་རེད། རང་ཉིད་གྲོད་ཁོག་ལྟོགས་ནས་ཁ་ལག་ཟ་དགོས་པ་ནི་གཞན་གཅིག་པ་རེད། རང་ཉིད་ཁ་སྐོམ་ནས་ཆུ་འཐུང་དགོས་པ་ནང་བཞིན་གཞན་གཅིག་པ་རེད། རེད་བ། སོ་སོ་ལ་བསྡད་ས་སྐྱིད་པོ་དགོས་པ་ནང་བཞིན་གཞན་ལ་ཡང་གཅིག་པ་རེད་བ། ང་ལ་དགོས་རེད་ཁོ་ལ་དགོས་མ་རེད་ལབ་ཡ་དེ་མ་རབས་ཀྱི་སྤྱོད་པ་རེད་བ། འཇིག་རྟེན་ཡ་རབས་དང་མ་མཐུན་པ་རེད་བ། དེ་ཡིན་ཙང་སེམས་ཅན་དེ་དག་རྣམས་ལ་སྔོན་རང་གི་དོན་དུ་དེ་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ་གསུང་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་འདྲ་སོང་ཙང་འདི་བ་དེ་ལ་སླེབས་སླེབས་ཀྱི་རེད། ད་ལྟ་ག་རེ་ཟ། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམ་ནས་གསུང་ཡས་དེ་གོང་ས་མཆོག་གི་ཕར་ཚིག་སྒྱུར་ནང་ནས་ངང་ཚུལ་བསམ་ནས་ངེས་འབྱུང་བསྐྱེད་པར་མཛོད། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམ་ནས་ངེས་འབྱུང་བསྐྱེད་པར་མཛོད། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམ་ནས་ངེས་འབྱུང་ག་རེ་ཟ། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་གསུང་ཡས་དེ་རང་ལ་དཔག་ནས་གཞན་ལ་སྦྱར་དགོས་རེད་གསུང་ཡས་དེ་འོ་གལ་ཆེན་པོ་ཅིག་ཡོད་པ་ཡིན་ཙང་ངེས་འབྱུང་སྐྱེས་པའི་ཚད་དེ་འདི་འདྲའི་བཟོ་འདྲ་རེད་ཤག་དེ་ཡིན་ཙང་ང་རང་ཚོ་ད་ལམ་སང་ད་ཡོང་གི་མ་རེད་དེ། ག་ལེ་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 འབད་རྩོལ་གནང་ཐུབ་པ་ཡིན་ན་ཚེ་འདི་ལ་ང་རང་ཚོ་ཐོས་པའི་བག་ཆགས་བསམ་པའི་བག་ཆགས་འདི་ཏོག་བཞག་ཐུབ་པ་ཡིན་པ་ཡིན་ན་ནི་སྐྱེ་བ་ཕྱི་མ་དེ་ལ་བརྟེན་པའི་ད་འབྲས་བུ་ཕུན་སུམ་ཚོགས་པ་ཨ་ནི་ཡང་བསྐྱར་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཤིག་ཐོབ་ཀྱི་རེད། འདི་སྒང་ལ་སྨོན་ལམ་ཡག་པོ་ཞིག་བཏབ་ཐུབ་པ་ཡིན་པ་ཡིན་ན། དེ་ནས་བླ་མ་སྐྱེས་ཆེན་དམ་པ་སླར་ཡང་མཇལ་ཡོང་གི་རེད། འདི་ཚེ་འདི་གི་བག་ཆགས་ཀྱི་དབང་གིས་རྐྱེན་འདི་ཁྲིད་ཡོང་དུས་ཨ་ནི་ང་རང་ཚོ་འབྲས་བུ་ནི་མ་ཚོ་ལྷང་ལྷང་ལྷང་མི་ འདི་འདྲ་ཞིག་ཡོང་གི་ཡོད་པ་ཡིན་ཙང་ཚང་མས་ངས་དེ་བཤད་བཤད་མེད་ལ་མ་ལྟོས་པར་རྣམ་པ་ཚོ་གིས་ཕྲན་བུ་ཕྲན་བུ་ཕྲན་བུ་གསན་ནས་ང་རང་ཚོ་སང་ཉིན་གནངས་ཉིན་ཚེས་པ་7ནས་ནི་ང་རང་ཚོ་བགྲོ་གླེང་ཞུ་ཡས་འགོ་བཙུགས་ཀྱི་ཡིན། རྣམ་པ་ལྷན་རྒྱས་ཚང་མས་ཀྱིས་འདི་འདྲ་ཞིག་དོན་གཉེར་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། བཀའ་དྲིན་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།